སྤྲང་པོ་ཡང་ལབ་གི་རེད། སྐྱོ་པོ་ཡང་ལབ་གི་རེད། སྤྲང་པོ་ལབ་ན་ཡང་ང་ཚོའི་བོད་སྐད་ལ་སློང་མཁན་ནང་བཞིན་རེད། ཨོ་ཀེ། ཆུ་དཀྱིལ་ལ་མན་ཇུ་ཤྲི་ལ་ཕེབས་ནས་ཉི་མ་ག་ཚོད་འགྲོ་དགོས་རེད། ཉི་མ་ག་ཚོད་འགྲོ་དགོས་རེད། ཉི་མ་བཞི་པ་རེད། 14 दिन རེད། 4 दिन། ཉི་མ་fourth day རེད། ཉི་མ་བཞི་པ། ཨོ་ཀེ། ཆུ་དཀྱིལ་ལ་ཕེབས་སོང་ད། अलिकति साइडमा उभिएर ल, अलिकति सुन्ने गरेर सबैजनाले। सामतम, म न मेन। मेनको अर्थ? मेडिसिन। मेडिसिन, अनि? सामतम, म न मेन, ग, ग ङ। ग अनि? ख ङ खाङ। मेन खाङ माने हस्पिटल। सामतम, म न मेन, मेन प, मेन पा, मेन पा माने डाक्टर। स ल त ल, ल न रो लो, ब लोब, ग र ट ट, लोबट स्कुल। न, न सेक्यु नु, ब नुब, ईस्ट। ནུབ་ईस्ट མ་རེད། वेस्ट। वेस्ट རེད། རྟ་མང་གི་སྐད་ལ་ཡང་ནུབ་ཟེར་ན་ཝེསྟ་རེད། རྟ་མང་གི་སྐད་ལ་ཡང་། རྟ་མང་གི་བྷ་ཤ་ནུབ་མ་ནི་ཝེསྟ། ཨ་ནི། ཤ་ར་ཤར་ईस्ट། ཤར་ཟེར་ན་ईस्ट། ཨོ། ईस्ट। ལ་ལ་ས་ལེ། ན་ས་ནེ། ན་ད་ནེ་པ་ནེ་ནེ། ནེ་པ། ན་ད་ནེ་པ། ནེ་པ་ཟེར་ན་ག་རེ། पेशेन्ट। पेशेन्ट। ཉ་ཉ་གི་གུ་ཉི་ན་ཉི། ར་འགྲེང་བུ་རེ། ན་ས་ནེ། ཉ་གི་གུ་ཉི་ན་ཉིན། ར་འགྲེང་བུ་རེ། ཉིན་རེ་ནས་ཉིན་རེ། दिनैपछि। ལ་ན་རོ་ལོ། ར་ར་འགྲེང་བུ་རེ། ལོ་རེ། ན་ས་ནེ། ལ་ན་རོ་ལོ། ར་འགྲེང་བུ་རེ། ལོ་རེ་ནས་ལོ་རེ། सालैपछि। ས་པ་ས་པ་ཏ་པ། པ་པ་ར་ཏ་ཅ། ཅ་ཀ། ས་པ་ཏ་པ། པ་ར་ཏ་ཏ། ཏ་ད་ཏེ། ཏེ་ཟེར་ན། ཏེ། दिनु गिभ। गिभ। ས་པ་ས་པ་ཏ་པ། པ་ར་ཏ་ཏ། ཏ་ས་ཀྱུ་ཏུ། ཏུ་ལ་ཏུལ། स्नेक। स्नेक। ག་ཡ་བཏགས་གྱ། གྱ་ས་ཀྱུ་གྱུ། གྱུ་ར་གྱུར། གྱུར། चेन्ज। ལ་ཧ་བཏགས་ལྷ། ལྷ་ན་རོ་ལྷོ། ལྷོ། साउथ। ཧ་ཡ་བཏགས་ཧྱ། ཧྱ་ས་ཀྱུ་ཧྱུ། ག་ཧྱུག། པ་ན་རོ་པོ། ཕྱུག་པོ། रिच। ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་ན་རོ་སྐྱོ། པ་པ་ན་རོ་པོ། སྐྱོ་པོ། पुअर। पुअर। फेरि सुरुदेखिको, टपदेखिको। ས་མ་ཏ་སྨ། སྨ་ན་སྨན། मेडिसिन। ས་མ་ཏ་སྨ། སྨ་ན་སྨན། ཁ་ཁ་ང་ཁང་། སྨན་ཁང་། हस्पिटल। ས་མ་ཏ་སྨ། སྨ་ན་སྨན། པ། སྨན་པ། डाक्टर। ས་ལ་ས་ལ་ཏ་སླ། ལ་ན་རོ་ལོ། བ་ལོབ། ག་ར་ཏ་གྲ། སློབ་གྲྭ། སློབ་གྲྭ། स्कुल। ན་ས་ཀྱུ་ནུ། བ་ནུབ། ईस्ट। ईस्ट་མ་རེད། वेस्ट। ཤ་ར་ཤར། वेस्ट। वेस्ट་མ་རེད། ईस्ट। ལ་ལ་ས་ལེ། ན་ས་ནེ། ན་ད་ནེ། པ་ནེ། ནད་པ། पेशेन्ट। ཉ་གི་གུ་ཉི། ན་ཉིན། ར་འགྲེང་བུ་རེ། ན་ས་ནེ། ཉ་གི་གུ་ཉི་ན་ཉིན་རེ། ཉིན་ཉིན་རེ་ནས་ཉིན་རེ། दिनैपछि। ལ་ན་རོ་ལོ། ར་འགྲེང་བུ་རེ། ན་ས་ནེ། ལ་ན་རོ་ལོ། ར་འགྲེང་བུ་རེ། ལོ་རེ་ནས་ལོ་རེ། सालैपछि। ས་ས་པ་ཏ་ས་པ་ཏ་སྤ། པ་ར་ཏ་སྤྲ། སྤྲ་ད་སྤྲེ། སྤྲེ། दिनु। ས་པ་ཏ་སྤ། པ་ར་ཏ་སྤྲ། སྤྲ་ས་ཀྱུ་སྤྲུ། སྤྲུ་ལ་སྤྲུལ། स्नेक। ག་ག་ཡ་བཏགས་གྱ། གྱ་ས་ཀྱུ་གྱུ། ར་གྱུར། चेन्ज। ལ་ཧ་བཏགས་ལྷ། ལྷ་ན་རོ་ལྷོ། साउथ। པ་ཡ་བཏགས། མ་རེད། ཧ་ཡ་བཏགས་ཧྱ། ཧྱ་ཧྱ་ས་ཀྱུ་ཧྱུ། ག་ཧྱུག། པ་ན་རོ་པོ། ཕྱུག་པོ། रिच। ས་ས་ཀ་བཏགས་ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་ན་རོ་སྐྱོ། པ་ན་རོ་པོ། སྐྱོ་པོ། पुअर। तालियां।